ལེའུ་17པ། སངས་རྒྱས་མ་ཐག་པའི་བདུན་ཕྲག་དང་པོའི་རིང་། དང་པོ། བྱང་ཆུབ་ཤིང་གི་བསིལ་གྲིབ་འོག། སངས་རྒྱས་མ་ཐག་པའི་བདུན་ཕྲག་དང་པོའི་རིང་། སངས་རྒྱས་བཅོམ་ལྡན་འདས་སླར་ཡང་བྱང་ཆུབ་ཤིང་གི་བསིལ་གྲིབ་འོག་ཏུ་བཞུགས་ནས། གཏན་གྱི་ཞི་བའམ་བྱང་གྲོལ་གྱི་བདེ་བ་ལ་མཉམ་པར་བཞག་གོ། གཉིས་པ། བྱང་ཆུབ་ཤིང་ལ་སྤྱན་གྱིས་ཕུར་ཚུགས་སུ་གཟིགས་པ། བདུན་ཕྲག་གཉིས་པའི་སྐབས་སུ། ཁོང་གིས་སངས་རྒྱས་ཀྱི་གོ་འཕང་ཐོབ་ཕྱིར་དཀའ་བ་སྤྱད་པའི་རིང་། རང་ལ་བཞུགས་གནས་མཁོ་སྤྲོད་ཞུ་བའི་བྱང་ཆུབ་ཤིང་ལ་ཐུགས་རྗེ་ལེགས་འབུལ་བཀའ་དྲིན་རྗེས་དྲན་མཚོན་ཕྱིར། ཤིང་སྡོང་དེ་ལས་གོམ་པ་ཁ་ཤས་ཕྱིར་སྣུར་གནང་སྟེ། སྤྱན་གྱི་ཕྱི་བཙུམ་དང་གཡོ་འགུལ་གང་ཡང་མེད་པར། བདུན་ཕྲག་དེའི་རིང་བྱང་ཆུབ་ཤིང་ལ་སྤྱན་གྱིས་ཕུར་ཚུགས་སུ་གཟིགས་ཏེ། ཏིང་ངེ་འཛིན་ལ་མཉམ་པར་བཞག་གོ། གསུམ་པ། གསེར་གྱི་ཟམ་པ། བདུན་ཕྲག་གསུམ་པའི་སྐབས་སུ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་མུ་མཐུད་ཏིང་ངེ་འཛིན་ལ་མཉམ་པར་བཞག་པར། མཐོ་རིས་ཀྱི་ལྷ་དང་ལྷ་མོ་རྣམས་ཀྱི་བསམ་པར། ད་དུང་སངས་རྒྱས་བཅོམ་ལྡན་འདས་ཀྱིས་མུ་མཐུད་བྱང་ཆུབ་ཤིང་གི་བསིལ་གྲིབ་འོག་སྒོམ་གྱི་ཉམས་ལེན་ལ་གཞོལ་བར་མཛད་འདུག་པས། ཁོང་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སམ། སངས་རྒྱས་ཀྱི་གོ་འཕང་ཐོབ་མེད་པ་མིན་ནམ་སྙམ་པའི་དོགས་པའི་དྲ་བར་ཚུད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་ཀྱི་སྤྱན་གྱིས་ཐོགས་མེད་དུ་གཟིགས་པས། ཁོང་གིས་ལྷ་རྣམས་ལ་རང་ཉིད་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་བྱས་ཡོད་པའི་ཁུངས་སྐྱེལ་ལམ་དངོས་ར་སྤྲོད་བྱེད་ཕྱིར། བར་སྣང་མཐོངས་སུ་གསེར་གྱི་ཟམ་པ་ཞིག་བསྐྲུན་ཏེ། བདུན་ཕྲག་དེའི་རིང་གསེར་ཟམ་ཐོག་ཡར་མར་ལ་བྱོན་པར་མཛད་དོ། བཞི་པ། རིན་པོ་ཆེའི་ཁང་བཟང་། བདུན་ཕྲག་བཞི་པའི་སྐབས་སུ། ཁོང་གིས་རིན་པོ་ཆེའི་ཁང་བཟང་ཞིག་བསྐྲུན་ཏེ། དེའི་ནང་བཞུགས་ནས་བསླབ་པ་གོང་མའམ་མངོན་པའི་ཆོས་ལ་སྒོམ་ཞིང་བཞུགས་སོ། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཐུགས་ཀྱི་ཡོན་ཏན་ནི་ཤིན་ཏུ་རྣམ་པར་དག་པས། ཁོང་གི་སྐུ་གཟུགས་ལས་ཚོན་མདོག་མི་འདྲ་བ་རྣམ་པ་དྲུག་སྟེ། དཀར་པོ་དང་སེར་པོ། དམར་པོ་དང་སྔོན་པོ། དམར་སེར་དང་འདྲེས་མ་ལས་གྲུབ་པའི་འོད་ཟེར་རྣམ་པ་ལྔ་འཕྲོས་པར་གྱུར། ངེས་པ་དོན་དུ་བདུན་ཕྲག་དེ་ནས་བཟུང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་ཡོངས་ནས་འོད་ཟེར་རྣམ་པ་དྲུག་པོ་ཆད་མེད་དུ་འཁོར་ཞིང་འཕྲོ་བར་གྱུར། དེ་ནི་འོད་ཟེར་རང་ག་བ་ཞིག་མ་ཡིན་པར། དེ་དག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་དག་པའི་ཡོན་ཏན་རེ་རེ་མཚོན་པར་བྱེད་དོ། དཔེར་ན་དཀར་པོས་དག་པ་དང་། སེར་པོས་བསོད་ནམས། དམར་པོས་ཤེས་རབ། སྔོན་པོས་སྤོབས་པ། དམར་སེར་གྱིས་ཆགས་མེད། དེ་རྣམས་འདྲེས་མས་སངས་རྒྱས་ཀྱི་ཡོན་ཏན་གཞན་རྣམས་མཚོན་པར་བྱེད་པ་ཡིན་པས། སེམས་ཅན་གཞན་རྣམས་ཀྱིས་ཀྱང་ལུས་སེམས་ཀྱི་ངོ་བོ་གོང་འཕེལ་དུ་བཏང་སྟེ་གནས་ཚད་མཐོར་འདེགས་བྱས་ན་འོད་ཟེར་དེ་དག་རང་བཞིན་གྱིས་འབྱུང་བར་ངེས་སོ། ལྔ་པ། གཞོན་ནུ་མ་གསུམ། བདུན་ཕྲག་ལྔ་པའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་ཤིང་གི་ཉེ་འཁྲིས་སུ་ཨ་ཅ་པ་ལ་ཞེས་ཆེས་ཁྱད་པར་དུ་འཕགས་པའི་ཤིང་ནྱ་གྲོ་དྷ་ཞིག་ཡོད་པའི་འོག་བྱང་གྲོལ་གྱི་བདེ་བ་ལ་ལོངས་སུ་སྤྱོད་ཅིང་མཉམ་པར་བཞག་སྟེ་བཞུགས་པ་ན། མིང་ལ་ཏན་ཧ་དང་ར་ཏི། ར་ཀ་ཟེར་བའི་ཆེས་ལྟ་ན་སྡུག་ཅིང་ཡིད་དུ་འོང་བའི་གཞོན་ནུ་མ་གསུམ། ཁོང་གི་མདུན་དུ་ཡོང་ནས་ཆགས་པ་ཆེ་བའི་རྣམ་འགྱུར་ཏེ། འདོད་པའི་སྒྱུ་རྩལ་གྱི་སྒེག་ཉམས་ཡོངས་སུ་སྤྲོས་ནས་གཞས་དང་ཞབས་བྲོ་འཁྲབ་པ་སོགས་བསླུ་བྲིད་ཀྱི་བྱེད་སྒོ་སྣ་ཚོགས་པའི་སྒོ་ནས་ཁོང་གི་རྩེ་གཅིག་པའི་ཏིང་ངེ་འཛིན་ལ་བར་ཆད་བྱེད་པར་བརྩམས་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་སྔར་བཞིན་སྤྱན་གཉིས་ལེགས་པར་བཙུམས་ཏེ། མུ་མཐུད་སྒོམ་གྱི་རྣལ་འབྱོར་ལ་གཞོལ་ནས་ཡུན་རིང་བཞུགས་པས། གཞོན་ནུ་མ་རྣམས་ཐང་ཆད་དེ་བྱང་གྲོལ་གྱི་བདེ་བའི་དབྱིངས་ལ་མཉམ་པར་བཞག་པས་སངས་རྒྱས་བཅོམ་ལྡན་འདས་བཞག་སྟེ་འགྲོ་དགོས་བྱུང་ངོ་། དྲུག་པ། མུ་ཅ་ལིནྡ་ཞེས་པའི་ཤིང་ནྱ་གྲོ་དྷ་ཞིག། སངས་རྒྱས་བཅོམ་ལྡན་འདས་ཀྱི་བཞུགས་གནས་ཤིག་སྟེ་མུ་ཅ་ལིནྡ་ཞེས་པའི་ཤིང་སྡོང་ཞིག་གི་འོག་བྱོན་ནས་མུ་མཐུད་ཏིང་ངེ་འཛིན་ལ་མཉམ་པར་བཞག་སྐབས། ངར་ཤུགས་ཆེ་བའི་དྲག་ཆར་ཞིག་བབས་པ་ན། གཟུགས་སྟོབས་ཆེས་ཆེ་བའི་སྦྲུལ་རྒྱལ་མགོ་ལེབ་ཅིག་ཡོང་ནས། བཅོམ་ལྡན་འདས་ཀྱི་སྐུ་གཟུགས་ལ་ལན་བདུན་དཀྲིས་ཏེ། ངར་ཤུགས་ཆེ་བའི་དྲག་ཆར་གྱིས་ཁོང་རློན་དུ་མི་འཇུག་པའི་ཕྱིར། དུག་སྦྲུལ་གྱི་མགོ་བོ་བཅོམ་ལྡན་འདས་ཀྱི་དབུ་ཀླད་ནས་བརྐྱངས་ཏེ། དྲག་ཆར་ལས་སྲུང་ཞིང་སྐྱོབ་པར་བྱས། དྲག་ཆར་མཚམས་ཆད་པ་ན་སྦྲུལ་མགོ་ལེབ་དེ་ཕོ་གཞོན་ཞིག་ཏུ་གྱུར་ནས་སངས་རྒྱས་བཅོམ་ལྡན་འདས་ལ་གུས་ཤིང་བཀུར་བ་བྱས་སོ། སྦྲུལ་མགོ་ལེབ་དེ་ནི་སྤྲུལ་པའི་གང་ཟག་ཞིག་ཡིན་པར་བཤད། དེ་ནས་བཅོམ་ལྡན་འདས་ཀྱིས་གསུངས་པ། གང་དག་ཆོག་ཤེས་པར་བྱེད་པ་ནི་སྐྱིད་པའོ། གང་དག་བདེན་པ་མཐོང་ཞིང་ཐོས་པ་རྣམས་ནི་བདེ་བའོ། གང་དག་སེམས་ཅན་ཀུན་ལ་ལྷག་བསམ་དང་མཐུན་སྒྲིལ་བྱེད་པ་ནི་སྐྱིད་པའོ། གང་དག་སྣོད་བཅུད་ཀྱི་འཇིག་རྟེན་ལ་ཆགས་ཞེན་དང་བྲལ་ཏེ་ འདོད་པ་ལ་འདུན་པ་ལས་ཕ་རོལ་ཏུ་སོན་པ་ནི་ཡང་སྐྱིད་པའོ། གང་དག་ཁེངས་དྲེགས་དང་ཆེ་རློམ་སོགས་སྤངས་པ་ནི་ངེས་པ་དོན་དུ་ཆེས་བླ་ན་མེད་པའི་བདེ་བ་ཡིན་ནོ་ཞེས་གསུངས་སོ། བདུན་པ། ཤིང་གྲུ་གུ། བདུན་ཕྲག་བདུན་པའི་སྐབས་སུ་ཡང་སངས་རྒྱས་བཅོམ་ལྡན་འདས་ཤིང་གྲུ་གུའི་འོག་ནས་ཏིང་ངེ་འཛིན་ལ་མཉམ་པར་བཞག་སྟེ་བཞུགས་སོ། དེ་ལྟར་ཁོང་བདུན་ཕྲག་བདུན་གྱི་རིང་སྨྱུང་གནས་ཀྱི་སྒོ་ནས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པའི་ཆེས་མཐའ་མཇུག་གི་ཉིན་མོ་དེའི་ཉིན་50་པའི་ཞོགས་པར། མིང་ལ་ག་གོན་དང་བཟང་པོ་ཟེར་བའི་ཚོང་པ་གཉིས་ཁོང་གི་སྐུ་མདུན་དུ་བཅར་ནས། སྦྲང་རྩི་དང་འབྲས་ཀྱི་ཞལ་ཟས་ལ་སོགས་པས་ཁོང་ལ་བསྙེན་བཀུར་ཞིང་མཆོད་པར་བྱས་སོ། དངོས་གནས་བྱས་ན་ཚོང་པ་དེ་གཉིས་སངས་རྒྱས་བཅོམ་ལྡན་འདས་ཀྱི་བཞུགས་གནས་དང་ཁ་ཕྱོགས་མི་འདྲ་བས་གྲོང་ཁྱེར་གཞན་ཞིག་ཏུ་འགྲོ་དགོས་ཀྱི་ཡོད་མོད། གང་ལྟར་ཁོང་གཉིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ལ་གཏུགས་ཏེ། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་ལ་སྐྱབས་སུ་སོང་བས་ཁོང་གཉིས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཐོག་མར་གྱུར། འོན་ཀྱང་སྐབས་དེ་དུས་ད་དུང་དགེ་འདུན་དཀོན་མཆོག་གམ་དགེ་འདུན་གྱི་སྡེ་བྱུང་མེད་དོ། ཁོང་གཉིས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་བྱིན་རླབས་ཀྱི་ཚན་ཁ་འབར་བའི་རྟེན་སྐལ་ཞིག་གནང་བར་ཞུ་ཞེས་རེ་འདུན་གྱི་སྐྱབས་འཇུག་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱག་གཡས་པས་རང་གི་དབུ་སྐྲ་ཁ་ཤས་བཀོག་སྟེ་གནང་། དབུ་སྐྲ་དེ་ལ་སྐྲ་ཡི་རིང་བསྲེལ་ཟེར་ཞིང་། དེ་ནས་ཁོང་གཉིས་ཀྱིས་སྐྲ་ཡི་རིང་བསྲེལ་གདན་དྲངས་ཏེ། མཐར་རང་ཡུལ་དུ་འབྱོར་རྗེས་མཆོད་རྟེན་ཞིག་བཞེངས་ནས་དེའི་གཟུངས་གཞུག་ཏུ་ཕུལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་ཟས་གསོལ་གྲུབ་རྗེས་དེ་ལྟར། སྐྱེ་བོ་རྣམས་ནི་རྨོངས་ཤིང་གཏི་མུག་པས་ཀུན་ནས་ཡོངས་སུ་བསྒྲིབས་པས། ངས་རྙེད་ཅིང་ཁོང་དུ་ཆུད་པའི་ཟབ་རྒྱས་ཀྱི་ཆོས་ཚུལ་བླ་ན་མེད་པ་དག་ཁོང་ཚོར་བཤད་ཀྱང་དོན་རྟོགས་པར་མི་ནུས་སོ་དགོངས་ནས། གསུང་ཆོས་ཀྱི་གདམས་པ་གནང་རྩིས་མེད་པར་སླར་ཡང་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། དེ་ཙ་ན་ལྷ་དང་མི་དང་ཚངས་པའི་གནས་ཏེ་འཇིག་རྟེན་གསུམ་གྱི་མགོན་པོ་ལྷ་ཆེན་ཚངས་པ་ཉིད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ནས་ཞུས་པ། མགོན་པོ་ཁྱེད་ཀྱིས་འཇིག་རྟེན་སྐྱེ་འགྲོ་ཡོངས་ཀྱི་ཕན་བདེའི་ལེགས་ཚོགས་ལ་དགོངས་ནས་ཆོས་ཀྱི་འཁོར་ལོ་བསྐོར་བར་ཞུ་ཞེས་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུགས་བརྩེ་བ་ཆེན་པོས་ཀུན་ནས་བསླངས་ཏེ་ཞལ་གྱིས་བཞེས་སོ།